གི་རྫུན་ལན་ཤེས་མི་ཐང་ཅི་རྗེས་ནས་ཤོག་གི་མི་ན། ཨང་གི་དང་པོ་རྒྱག་ཤོག་ཨང་གི་དང་པོ་རྒྱག་ཤོག་ཨ་ཅག་རི་མོ་ཁོ་གཉིས་ཀྱིས་ཕི་བཞིན་བཟང་དུ་ཕི་ཚུར་བཞིན་བཟང་དུ་ཚུར། དངོས་གནས་དྲང་གནས་མི་ཆོག་ངེད་གཉིས་བཙལ་ས་མནའ་མ་འགྲོ་ལས་མི་ཆོག་ཀུན་ནི་མི་ཆོག་ན་དེ་མི་ཟ། ཁོ་གཉིས་མེན་པ་ཁ་ས་ཡོད་རུང་། གྲུ་པོ་ཞིག་མི་ཁོ་གི་ཅག་ཤ་ཟ་འོ་ན། ཨ་རོ་ཤ། ཁྱོད་ཚོ། ཁོ་གི་ཅག་ཁ་ཏོ་བ་མ་ཡ་ཁ་རོག་འདུག་ན་དེ་དེ་མི་ཟ། གི་གི་ཅག་ཟེར་མི་འདྲ་འདུག་ཏིང་ཏང་ཟེར་མི་འདྲ། ཨ་ཧོ་ཉི་ཏི་ཁྲང་ག་ཧོ་ཤེ་ཤེ། ཉི་ཏི་བཀྲ་གི་ཆེན་པོའི་ཆི་ན་ལི་ཟེར་ང་ཅི་ཤེས་ར། ཁོ་གཉིས་ང་ཅ་ལག་གི་དོ་ཅི་ཡིན། ནས་དྲང་ནས་ཁོ་ལྕེ་ལོག་གི་ཕུང་རོགས་ཤེས་མི་དང་ཅི་ཨ་རོ་མི་འགྲོ། ཅི་རེད་བཞི་གཅིག་གཅིག་ཁ་རོག་ངས་སི་རྗེས་མ་སེན་ཏོ་བཙོང་ཟེར་རེད་ང་ནི། ཕ་ངས་སི་གི་སྲིན་མོ་འདྲ་སྲིན་མོ་ཁྲི་ག་འདྲ་རྫོགས། 哥哥讲，欢迎你来了吗？ 我来了。 དངོས་གནས་དྲང་གནས་哥哥讲 ཁོ་ནི་ཕ་ཁོ། 哥哥讲 ནི་མ་རྩ་རྩེ་ཆེ་གི་ཆི་རྫས་དེ་ང་གི་འཚོ་བ་མེད་ལས་ངི་ཏག་ཏག་ཤི། 哥哥讲 གི་ཕ་བུ་གི་གང་འཇོན་ནི་མ་རྩ་འོ་ཤི་མི་ད་ཁོང་ཡིག་ཁོ། བ་ཙེ་བ་ཙེ་འགྲོ་ཙེ་ལ་རུ་འཇོན་ད་ལ་ཅིག་ཨ་རེ་ད་རེ་哥哥讲 ལ་ཤེས་མེད་ཀྱི་རྒྱན་གོང་ཟེར་ལེ། དངོས་གནས་དྲང་གནས་ཀ་སེང་གེ་འདི་གི་ཧྲི་ལི་དེ་འུ་སོང་མི་ཕ་ཅིག་མདོག་ཆེ་ཆུ་ས་མི་དོ། ཨ་རེ་ད་རེ་哥哥讲 ལ་ཤེས་མེད་ཀྱི་རྒྱ་ཞིང་། 我没得问一下，小西西给你干啥也是。 རྒན་ཅི་ཤེས་དེ་ཤེས་དེ་ཁྲིམས་ཚོགས་དེ་རྒན་ཅི་ཤེས་དེ། ཅི། ཞོ་ཤེས་ཤེས་རེ་རེ་ལ། ཏང་ནང་འཛུལ་ཤ་ཁ་མ་ཆི་སེ་འཛུལ་ཤེས་དེ། 1500། 怎么可能 1500 ག་ཡོད་མི་འགོ། 我这是骗子呀，1500这样就给。 啊，什么小年？ 我只算那个，人家说。 一个小星星1毛钱，那我就有个1毛钱的话，1毛钱，我五分吗？五分。 ཨོ་ཡ་ཨོ་ཡ་ཨོ་ཡ། ཁོང་ཁྲོ་པ་དེ་ལོང་ཧོ་ཁོ་གི། ཨོ་ཡ། 一个小星星才， 你这半天都那么 一个小星星才1毛钱。 འཇམ་དབྱངས་ན་མ་ཅི་ཙི་སི་མིང་ཀྲག་ཆེན་པོའི་ཧུ་ཅི་ཙི་སི་མིང་ཙི་ཅི་ཙི་ཅི་མིང་ང་། ཁྱོད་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 ག་ཐད་གཏོང་ཁ་ལ་ཁྱོད་ཙི་ཅི་བའི་མི་འདུག་ལེ་རེད། དངོས་གནས་དྲང་གནས་གནས་མི་རྫོགས་ལེ། དེ་ནི་ཁྱེད་སུ་མནའ་མ་རེད་ཟེར་ཡ། ནི་སུའི་མནའ་མ་ཡིན་ན་དེ་མནའ་མ་ཡིན་རྫོགས་གི་རེད་ལ། ད་ཁྱེད་ཀྱི་ཀྲག་ཆེན་པོ་ས་གཞན་ཅི་ཤོད། 一块钱有10个小星星。 ཀྲག་ཆེན་པོ་ས་རྒྱུན་འགྲོ་དུས་འཇམ་དབྱངས་ས་སོང་ཟེར། ད་ད་ད་ཀ་ས་འོ་དེ་ལས་ངེད་གཉིས་ཀྱི་ཆོག་ཕམ་ཕེ་ཚམ་ཕེ་དེ་བས་ད་འདྲ་གི། ཁོ་དུ་མོ་ནི་ཏིང་ཁྱོད་ཚོ་ཡོད་ས་མི་ཐོག་ལ། ཞའོ་ཚེ་ཁོང་ཁྲོ་པ་དེ་གཉིས་ད། ཞའོ་ཚེ་ནི་རྒན་འཇམ་དབྱངས། ལོ་འགྲོ་མི་རྒྱུ་ཚ་ཁོ་རེ་ཤེས་ནང་མོ་ཁྱོད་ཚོ་ཡོད་ས་མི་ཐོག་ལ། ཡོད་ཉི་མ། ཁོ་མདོ་སྐུ་ཆེན་འགྲོ་ཟེར་རྫུ་དངོས་གནས་དྲང་གནས་གི་གི་ཇ་ཡ་མོ་རེ་རྫུ་དུ་ཆུ་སྐད་ཆ་དེ་ངེད་གཉིས་མ་རྩ་ཚེ་འགྲོ་འདོད་ལོ་ཞིག་མི་ཡོད་ད། ཡ་མོ་རེ་རྫུ་མི་སྲིད། ད་ཡ་དེ་ཡོང་མིན་ན་རེད་ལ། ཁྱོད་ཚོ་ད་རྒན་འཇམ་དབྱངས་ཅི་ཟ་སོང་ནི་ཁ་ཡ། རྒན་གོང་དུ་པ་དེ་ངི་ཁ་ཡ་ངི་གི་ཕི་ཤེད་དེ་རྒྱན་རྒྱན། ཆེ་ལེ་དེ། བ་ཁ་བོ་བ་ཅི་དེ། ད་དཔེ་ཉི་མ་ཙི་ཙི་ཏོ་ཅིག་གྲོགས་མོ་བཟོ་དང་འཇོན་ད་ལ་ཞིག་ཁོང་གཉིས་ཟ་སོང་ཡིན་དང་། ཤི་མ་འགྲོ་ཡོད་མོ། ཨ་རུ་ཛ་ཧ་རུ་དོང་ནས་ཐོང་པོ་ཚོགས་དེ་ཁྲིན་ཚོགས་དེ་འཇམ་དབྱངས་ཁྱེད་ཟ་སོང་ནི་ཕ་ཅི་ངེ། ངེད་གཉིས་ཅི་ཡང་ཆོག་རྒན་ཁོང་པ་དེ་ངེད་གཉིས་བཤད་ནི་ཟ་སོང་ནི་བཤད་ལ་མེད་ན། དེ་ཁོང་གཉིས་ཟ་སོང་ཉིན་དུ་ལྟོས་དེ་ཟ་སོང་ཉིན་ལྟོས་གི་མི་མི་དགེ་སློང་ལྟོས་ཅི་བྱེད་གི་རེད། དེ་དགེ་སློང་ཉིན་དེ་ཚོ་ཉིན་རྒྱལ་ཚོ་ལ་མ་རེད། 找次过去做惩罚。 啊，过去做惩罚，给人家用一直拒绝我，哼。 拒绝。དངོས་གནས་དྲང་གནས་ང་ཨ་ལིང་ཆེ་བ་ལས་ད་ད། རྫུན་མ་ཙམ་མི་ཆོག་འདི་ལས་འགྲོ་ཐུབ་ཕ་ལིང་ཆེ་བ་ལས་ཞོག་ཚེ་ཙེ་ད་གོང་ཁྲོ་པ་དེ་ཆ་ལ་ད་རྫས་ལན་ལན་ཁོང་ཡིད་ལ། ནི་མེད་རྫས་ལན། དེ་འགྲན་བསྡུར་རྗེས་འདུག་དེ་ལས་མོ་ལོ་དའོ་སོང་ཤི་བའི་རོགས་བྱེད་མི་སྲིད་དེ་ནི་གཞན་པ་ཁྱེད་རང་དྲན་འགྲོ་ས་དའོ། རེད་རེད་ངོ་མ་རེད། ད་འགྲན་བསྡུར་རྗེས་མེད་གི་དེ་ནི་ཚོ་ཁ་པར་སྦྱང་དགོས་རེད་ལ་གི་ག་ང་ཡར་ལོང་དུ་ཁོ་རེད་དོ་བྱས། དེ་ནི་ཁ་པར་ཨ་འདི་ཡ་ཡིན། ཁ་པར་འུ། ང་ཚ་ཁྲི་ཚོ་ཆུ་འདུག་སོ་ཚེ་ང་ཁ་པར་གྱི་ཅི་བཟོ་རྒྱ་རེད། ཁྱོད་ཚོ་སེ་མདོ་ཚན་ཁ་པར་གྱི་དུ་རེད་འདོད་མི་གི་ཅི་བཟོ་རྒྱ། མོ་ལང་ནས་དེ་ལས་ཆོག་ད་ཁྲི་ཚོ། ཁྲི་ཚོ་ད་ངོ་མ་ད་འཚོ་བ་མེད་ས་འཇིག་རྟེན་འདི་ཚོ་མི་བཙལ་ཡོད་རེད་དེ་ཆོག་རེད། དེ་ལྟར་ཀི་ཀི་རྒྱ་ཀི་ཉི་མ་རྒྱ་ལ་འཇམ་དང་ལྷ་ཅིག་ཁྲི་ཚོ་གི་སེལ་རྩེ་འཇོག་ཡོད་དེ་དངོས་གནས་དྲང་གནས། མཐོང་ཆོག་དེ་བས་རེད་ཨ་རེ་ཀི་ཀི་རྒྱ་ལ་ཤེས་ཉིད་ཅིག་རྒྱ་བྱུང་ཟེར་ལེ། ཉི་མ་འདྲེ་ཡིས་འགྲོ་བསྡད་ཚེ་ནི་ད་ཅི་ཚོ་རེད་ཚེ་ང་ཚེ་རོགས་ཀི་སར་ཚེ་ཤུར་བུད་འགྲོ་ཚེ་ཅི་རོགས། རྩེད་མོ་རྩེ་ཟིན་འགྲོ་ཅི་རོགས་གཉིས་པ་ཕོངས་ཡོད་ད་རེད་ཨ་ཉོ་རེད་དེ་ང་མ་འདྲ་ཚོ་རྒན་ཆེ་གཉིས་ཧོག་ཟེར་ལོང་ནི་དེ་ཨུ་འདི་ནོ། ང་ནི་རྒན་རྒྱ་ཡོང་ངས་མོ་ཟེར་ར་ག་ན་སོང་ན་སྣང་བ་དང་སྐྱེ་ཀ་ནི་འཇོན་ཐང་ལ་ཤེས་ལ་ཤེས་ལ་སྐྱ་འདི་མི་འཇོན་ཐང་ལ་ཤེས་འཇོན་ཐང་ལ་ཤེས་ངས་ལོང་ཅི་ཅི་རྒྱ་རེ་མ་ད་མི་ར་འབྲེལ་མི་དགོས་པ་ཤོག་འཇོན་ཐང་ལ་ཤེས་ད་དུ་ཟེར་ དེ་འཇོན་ཐང་ལ་ཤེས་དེ་ཆོ་ཧ་གོ་གི་རེད་ཟེར་ལེ་ནི་མི་རེད། དེ་ཀི་ཀི་རྒྱ་ཀི་ཀི་རྒྱ་ཆོག་གི་ཀི་ཀི་རྒྱ་ཆོག་གི་ཚོགས་དེ་ནང་དེ་ལ་ལྟ་སྣང་ཆེ་བོ་ཡ་ནི་མི་རྫུས་དེ། འཇོན་ཐང་ལྷ་ཅིག་མནའ་མ་ཁ་ནང་མ་ད་ཤི་མ་ཡོད་རྫོང་དུ་ཅི་དེ་ང་གི་འཇོན་ཐང་ལྷ་ཅིག་ཨ་ནུ་ཏ་ལི་རེད་ཟེར་ང་། སྐད་ཆ་ཡག་མོ་རེད་དེ། སྐད་ཆ་ཡག་མོ་རེད་སྐད་ཆ་ཡག་མོ། ཨོ། ཁྱོད་ཉ་ཡི་ནོ་ས་ས་ལ་ཆ་ཡི་མ་ཙམ་མེད། བཙན་ནི་ཁྱོད་གོང་ཁྲོ་པ་དེ་ལ་ཕ་བློ་རྩེ་སེམས་རྩེ་དངོས་གནས་དྲང་གནས་ཧྲི་པའོ་ཆེ་ང་ནི་མི་ཤ་ཚ་འོང་འདུག་ཁྱེད་གཉིས་ཁྱེད། མོ་འདྲ་རིག་སོང་ང་འོང་ལས་སྐྲག་མོ་དགའ་ས་ད། ཙའི་ཉི་མ་རྒྱལ་མི་ཡ་ཙོག་ཙེ་ལྟ་དོ་སྐྱིད་པོ་ཨ་རུང་། པའི་ལྟ་དོ་ཧེ་དེ། ཤ་རིག་ནི་ཤ་རིག་ནི་ས་ཐག་འབུ་རིག་ནི་སི་ཐག་གོང་ཁྲོ་པ་དེ་ཁྱེད་གཉིས། ཉི་མ་དེ་རེ་ཕ་མཆུ་གཉིས་སེ་གི་འདྲ་བ་མིན། སྣེ་རྩེ་མི་ཚོ་སྣ་ཡུ་ཇོལ་ཅི་ཤོག་ཏུ་ཚང་ཆ་བའི་ཆོ། ཚང་ཆ་བའི་ཆོ། ཨ་རོ་ཤི། དེ་གོ་གྲུ་པ་དེ་མནའ་མ་གཞན་པ་ཚང་མ་ས་ས་ལོ་ཡིན་ག་ཅི་རིག་ང་གེ་ས་མི་ལོ། སོ་ད་ཡ་ང་མནའ་མ་གཞན་པ་ས་ས་ཡ་ག་ཙེ་སྒྲུང་ཧོ་ད། རི་ཀ་དུ་ཅི་ཨ་སང་དུ་གཉིས་ཞོ་ཚི་ལ་ས་ཅི་ས་ཅི་ཡིན་ག་ལ། ཨ་སང་དངོས་གནས་དྲང་གནས་གོང་ཁྲོ་པ་དེ་མནའ་མ་བཟོ་མྱོང་བ་མ་མ་ཙ་སྒྲོན་ཁ་ངེད་གཉིས་འགྲན་བསྡུར་རྒྱ་རླུང་བཞག་དེ་འདྲ་རོ། དེ་ཧ་གོ་གི་རེད་ཨ། མནའ་མ་ཇུས་གཏོགས་བཟོ་མི་འདི་རེད་ཡིན། ནི་ཞའོ་ཙི་རེད་ད་ཟེར་མོ། མནའ་མ་ཇུས་གཏོགས་བས་མི་དེ་འུ་གོ་ཁུ་དངོས་གནས་ཡོང་གི་ཆོག་འདྲ་དེ་ག་ས་ག་ལ་བུ་མོ་གི་སེལ་འཇོག་ནུ་རེད། ད་ང་ཁྱེད་གཉིས་ཀྱི་མནའ་མ་ཇུས་གཏོགས་ཡས་མི་འདོག་གི་རོ། ད་ཁྱོད་ཀྱི་སྲོག་གི་ཆུ་རྫོགས་ཡི་དེ་ལྟ་མ་ཡང་དངོས་གནས་དྲང་གནས་མདོ་གུ་གི་མདོ་གུ་དེ་སྐད་ཆ་འདྲ་ཁོང་ཚང་ཆོར་ཟ་ག་ཆེན་པོ་འུ་སུ་གཏོང་གི། དེ་མིན་ཟ་ག་ཆེན་པོ། སྤྱི་སྟོང་ཁྲི་ཚོ་ཁྲི་ཚོ་ངེད་གཉིས་སྤྱི་སྟོང་ད་ག་ཨ་འགྲོ་འདྲ་རེད་ཤོག་ཐེ་བས་ཐེ་མིན་འདྲ་ཨེ་འགྲོ་འདྲ་རེད་ཤོག་མདོ་གུ་ཁྱོད་སྐད་ཆ་དེ་ཤེས་འོང་དུས། ཀོང་ཙ་དེ་ཁོ། འདི་རྒྱལ་འོང་རྒྱུ་ལ་ཆི་མི་ད། རྒན། རྒན་ངས་ཁྱོད་ཅེ་ཛོ། ཁྲི་ཚོ་ཁྱོད་སྤྲོ་ལོང་མ་འགྲོ་ཨ། འོ་ཡ། ཨ་མི་ལོ། སྤྱི་སྟོང་ཁྲི་ཚོ་ནག་མོ་ཤ་ཚ་མོ་གི་ནག་མོ་ཁོག་རྒྱ་ཆེན་པོ་གི་སེམས་ཡག་མོ་གི། དེ་ནི། བྱིས་པ་རེ་རེ་ཚ་ཨ་ཡུ་ཙི་ས་མི་འདྲའོ། ཨ། ཨ་རེ་སེམས་ཆེ་དེ་གི་བྱིས་པ་རེ་རེ་ཚ་ཨ་ཡུ་ཙི་ས་མི་འདྲའོ། ཨོ། དངོས་གནས་དྲང་གནས་འདྲ་ཆགས་ད་དེ་རྫོང་འོང་དུས། གོང་ཁྲོ་པ་དེ་གི་ཁོག་རྒྱ་འདྲ་མི་སྲིད་ཁྲི་ཚོ་སྣེ་ཙོག་ས། ད་དམག་ཀ་60་70་ཙམ་དམག་ཀ་60་70་ཙམ་ཨེ་མི་ཙི་ཙོག་ས། བདེན་པ་བཤད་རེ་ལས་རྒན་རྒྱ། ད་དེ་མི་འདྲ་ནང་ཁྲི་ཚོ་དང་སེམས་ཆེ་ཡ་ན་རེ་འགི་ངའི་ཨོ་ཀོ་རེ་རྩེད་མོ་ཚེ་ལེན་ས་ཐུག་མི་ཐུག་ཤ་ཚ་རེད་དེ་ལས་ཡ། ཀོ་རེ་ལེན་ས་ཐུག་མི་ཐུག་རེད་ན་ཁྲི་ཚོ་རེ་རེ་ཚ་ལེན་ས་མ་ཐུག་ན་ཀོ་རེ་ཀོ་རེ་ང་དང་ཨ་འདྲ་ཅི་ཤིང་ག་ལེན་དུ་ཨེ་ཁྱ་ཞིག་འདྲ་ཕེ་ཉོག་ཅིག་དུ་མེ་ལེན་འདྲ་རེ་རྒྱུ་ནོ་དེ་འདྲ་རེད་དེ། དེ། ལེན་ས་ར་རེ་མ་སོང་ན་སྤྲོ་ལོང་ཅི་ཡོད་མ་ཚོ་རེ་རེ་རེ་ཚ་ལེན་ས་མ་སོང་ན་སྤྲོ་ལོང་སོ་ག་དུ། ཚོ་རེ་ཛན་དེ་ཆའོ་ཛོ་ལ། ཁོ་ཚོ་མི་འགའ། ཁོ་ཚོ་ཅི་ཚོ་རེ། ཡག་འདོད་དབྱེ་བ་དེ་ཚོ་ཤེས་ཤེས་ས་ཨང་ག་དྲན་ཡང་དོན་ངས་མཐོང་རེད། ག་ག་དོན་དུ་སྡུད་ཀྱི་མེད་ཅི་ཀར་ཅི་མི་ཤེས་ཀོ་རེད། ཨོ་ཀི་ཀི་རྒྱ་སེམས་ཕི་ཅིག་གི་མི་གི་ཙ་བའི། ངོ་མ་ནག་མོ་ཁུ་རྒྱ་ཆེ་ཞིག་གམ་ཅི་པར་རེད་ཙ་ཨ་ཡུ་ཙི་ས་མི་ད་དྲན་རེད་འདི་ས་ས་ན་འདི་འདྲ་སོ་ལ་རེད་གི། ང་ཨ་ནི་སྤྲང་པོ་རེད་ད་ཀོ་རེ་ཁ་པར་བཏང་འདུག་ལ། གུར་གུ་ར་སྤྲང་པོ་ལས་བྱེད་ཡ་ར་ད་ལས་ཤི་ལས་འདྲ་ལས་བྱེད་རེད་དུ་དུས་ཚོད་ཡོད་ད་དེབ་དུ་སོང་། གནས་མ་གཞི་ཟེར་སྤྲོ་ལོང་བ་དེ་ཁྱེད་རང་ཡོད། ད་ཁོ་ཁ་རོག་རེད་ད་གནས་མི་ད་ད་ཀི་ཀི་རྒྱ་ཆེ། ལོང་འགྲོ་དུ་ཡ་དེ་གཉིས་ངེད་གཉིས་མཛུབ་མོ་གང་སྤྲང་པོ་དགུ་ཤུན་གཅིག་གི་ལས། ངེད་གཉིས་ལས་མ་གཞི་འཛིན་ནས། ག་ལེ་འཛུ་ག་ལེ་ཆོག་གེར་ཤི་ཆོག་ཡོ། ད་ད་འོ་རེ་ཕོ་དེ་ཕ། གོ་ལ་མེ་ཏོག་ངས་ཤང་དུ་མི་ལེན་ནི་རྒྱུ་མཚན་ཅི་ཟེར་ན་འདྲ་ཡི་གོ་གོ་ལ་མེ་ཏོག་ཅི་འདྲ་ཡི་ཅི་ཁྲི་མི་ཤེས། གོ་ལ་མེ་ཏོག་ད་གི་ཆེན་པོ་ཅིག་གི་ཉལ་རྒྱལ་དུ་ཅི་ད་མི་ཤེས་དུ་དེ་འགའ་ལེན་ས་འདྲ་མི་ཤེས་ད་ནི་དེ་ཙོ་ལོང་འདོད་དུ་མི་ཚོ་མང་པོ་ལེན་མ་ཤེས། འོ་མ་གཉིས་དེ་ལེན་ས་ཐུག་མ་རེད། ཀོ་ཅི་ཅི་ལེན་ས་ཐུག་མ་རེད། དེ་ཚོ་ཕུ་ཅི་ལེན་ཡ་དེ་ཚོ་ཅི་རྒྱུ་བཟོ་གི་དེ་ཙོ་ལོང་། ཇོ་མ་ཇོ་མ། སེམས་རྒྱ་ཆེ་ལ་ལ་འགྲོ་དགོས་རེད། དངོས་གནས་དྲང་གནས་ད་ད་རེས་ཕ་ཆུང་ལ་རེད་ལེ། ད་རེས་ཀྱི་ཕ་ཆུང་ལ་ཐད་གཏོང་ལོང་ཁང་ནི་ཕང་ཁ་དེ་ཚང་མ་རང་གི་ཁོ་ཨ་སང་སོགས་ཀྱི་སེམས་ནང་ཁྱེད་གཉིས་དམ་བཅའ་ཡག་མོ་རེ་བྱས་དུ་ཁ་ཁོ་ངོས་འཛིན་མོ་མི་ཐོག་ལེ། ད་ཕང་ཁ་ཚང་མ་དེ་རང་གི་ཁོ་ད་ཁྱེད་མི་འདུག་ངོ་ཕང་ཁ་ཁོ་ངོ་ཕང་ས་འདུག་ཨ་སང་སོགས་ཀྱི་སོང་ནོ་དེ་ཁོ་ཨ། ལ་འོ་ཡ་འོ་ཡ། དེ་འཕྲིན་ཚོང་ལ་རྫོགས་དགོས་སམ་མ། ནང་རྒྱུའི་ཕང་ཁ་ཁོ་འགྲོ་འདུག་མི་འདུག་འོ་རེ་མོ་རེ། མེ་མེ་རེད་དེ་གའི་ཐིལ་ཆེ་པི། ད་ད་ག་ད་ད་འདུག་ཤི་མེད་ཤི་མི་ཐང་ཅིག་སི་ཛོ་ནང་ཏོག་ཆི་ཁྲི་མེད་ད་ད་འདུག་ཤི་མེད། འདུག་སི་མེད་ད་ད། གོ་ཟེ་གོ་ཟེ་ས་གི་བའི་ཚ་ལེ་ད་ད་ག་ཏུ་དུ་དངོས་གནས་དྲང་གནས་རྡོ་གུར་གོང་ཁྲོ་པ་དེ་ཁྲིམས་ཕ་ཙེ་ཅུང་འོང་དུ། དོང་མོ་དངོས་གནས་དྲང་གནས་མ་ཛ་གོང་འོ་ཤི་མི་ད། མེ་ཤོག་གི་ནང་དངོས་གནས་དྲང་གནས་མི་ད། ད་འདི་ནང་ཆོས་ཆུང་ཟིག་གང་སུ་ས་མང་གི་ཁ་ཚོ་ཆང་པ་ཕུ་དུ་དུ་གི་ཆུང་ཟིག་མི་གང་མང་གི། ད་ཁ་ཐུང་ཆང་པ་ཆེ་ལ་ཕོང་ནས་ཙི་ཏོང་ངས་ཧ་གོ་དེ། དངོས་གནས་དྲི་ཆོག་གི་སྐད་ཆ་བཤད་ལོ་མོ་ཆང་པ་ན་ལོ། ཏག་ཏག་ལོ་དངོས་གནས་དྲང་གནས་རིག་དེ་ད་ཀོ་རེ། ད་ཆུང་ཙི་ནི་ཁ་ཆང་པ་ཕུ་དུ་གི་ལེ། ཆང་གི་དྲ་ལོ་ཙེ་འདྲ་དོ་ཆང་ང་ཀོ། ཅི་པ་ཅི་ཅོ་རེ་ཨ། ཅི་པ་ཅི་ཅོ། ངས་ཅི་འདྲ་བྱས་དེ་གས་ཧ་གོ་དུ། ཁོ་གཉིས་གླིང་ཁ་སོང་ཡོད་སྐོར་གས། ཨོ་ཨ་ད་ཀོ། འདི་དེ་སྡེ་བ་མང་པོ་རེད་གི་ད་གཉིས་ཀ་དྲ་ཐོག་ར་འགྲོ་ཚར་དུ་རྒན་ཁྱོད་གོ་ཕི་རྫོགས་རེད་དེ་དྲན་འདོད་ནམ་དེ་དེ་ག་རང་རེ་ཞིག་སྐད་ཆ་བཤད་བསྡད་དུ་བསམ་ཆ་ཞུ་ནང་ལ། ཨོ། ཆ་དགོང་བས། ཨོ། ཡིན་འགྲོ་མ་ཟེར་གི་གི་ཅང་། ངས་འཇང་ཡོང་ཨ་འདི་ཞེས་བྱས་མ་ཤེས་ཀྱི་མི་ཚེ་ནང་མི་རྟག་ཁང་། དགེ་དགེ་གྲགས་ཀྱི་བོད་རིགས་དེ་ཡོད། འཇང་ཡོང་ས་ཉེ་སྤྲོ་མ་ལོང་མི་ཚེ་ནང་འགྱུར་བ་མེད་པའི་ལོ་ཤས་གང་ཡང་མེད་ཟེར་ག་ཡོད། འུ་ཚོ་བྲིས་ཡོད་རེད་ལེ། ཁྲི་ཚང་འདི་འགྲོ་བྲིས་ཡོད་རུང་། ཁྲི་ཚང་འདི་ཤེད་པོ་ཅི་རེད་ངས་བྲིས་ཡོད་རེད་ད་ཡ། དངོས་གནས་དྲང་གནས། འདྲ་ཆགས་པོ་སེང་གི་ཡ། མི་ལ་གི། འདྲ་ཅི་ཟོ། 와谢谢大哥。 མོ་མ་གི་གོ་ཟི་ས་གོ་ཆུ་སོ་ཡི་དོ། ཏྲའི་ཅི་མི་མོ། ཁྲི་ཚང་འདི་ཤེད་པོ་ཅི་རེད་ངས་ད་ཡ། ཨ་རེ་ཡ་རེ་ཡ། ཁྲོད་དགའ་ཁྲོད་དགའ་ཁྲོད་དགའ་རྫོགས་པའི་ཉིན་ཁྲོད། ཡ་ཡ་ཨ་སི་ཀོ་རི་ཀི་ཡ་ཡ་ཡ། དེ་འདི་རྩ་ཤེས་མི་རྣམ་པ་ཚང་མའི་སྙིང་མ་གོང་མ་མོ་རེ་རྒྱ་རོ། དེ་ཚ་དེ་ཚ་འོ་ཁ། ཅོ་ཚེ། ཅི་ཟོ་ཞུ། ཁྱོད་བདེ་འདྲ་བདེ་ཡ། ཁྱོད་ལྟ་ལེ་འདྲ་ཞིག་བདེ་ཡ། འགྲོ་མ་ཟོ་ཨ་རོ་ནོར་བུ་མི་ད་སི་ཏོ་གོ། ནོར་བུ་ཐེ་ཏོང་མི་ད་ནི། མི་ནི་ཀྲུང་ནི་གོ་པུ་ཏི་ཇོང་། ཅོ་ཚེ་དེ་རེ་མ་ཟོ། ཅུང་འདི་མ་ཅུང་འདི་མ་ཚང་མ་ག་ལེ་སོན་ནི་གི་འོ་མ་ཙ་ཏང་ཁོང་ཁོ་ལྟ་ཁྱོད་མ་སེ། ཛོ་ལེ་མི་ཛོ་ལེ་མི། ཁྲི་ཚོ་དེ་གི་ཁ་རོག་རྫོང་དུ་ལ་ཨ་ཤི་ཆི་ཉིན། མི་ཚོ་མི་ཤེས་ཆོ་མ་དེ་གི་གོ་ཟེ་ས་གི་བིན་དུ་ཧ་ཡི་ད་ད་ཡ་ཆོམ་པ་ཆུ་ཆུ། ཆོ་ངེ་ཆུ་ཆུ་ཁོ་དངོས་གནས་དྲང་གནས་ཁོ་ད། ཆོ་གི་མདའ་ཡོང་ནོ་དེ་ན་ལ་ཆོ་ནོར་བུ་དེ་འོ་ལེ། དེ་གི་དེ་ད་དུས་མི་ཟིག་གི་པུ་ཏི་ཇོང་རོ། ལ་ཚ་སི་ད་དེ། ཨོ་དེ་དྲག་ལེ། སེམས་མོ་དེ་ལ་ཀ་རི་ཅི་མོ་ག་ད་དེ་རིང་ཆེ་ན། ཨ་ཡོ་གི་གི་ཅང་འཇང་ད་ལ་ཅི་དེ་ཁ་མང་པོ་དེ་མ་ཙ། མི་རིགས་ང་ཀ་ཁྱེད་ར་ཟ་བ་མ་རེད་པ་བས་ཤི་ད་ནི་ལང་སོང་ཕར་རྫོགས་དགོས་རེད་དེ་ངས་གི་རོགས་པ་པ་ལང་ལ། རེད། ན་དེ་མ་གཡོ་སྒྱུ་གི་ལས་ཀ་དེ་དུས་དུས་ནང་ཡོང་བཞག་ཚར་རེད་ངོ་མ་བཞག་ཚར་རེད། ཨ་ཁྱེད་ཚོ་མ་སོ་གེ་གོང་དུ་པ་དེ་ངས་ནོ་སྒུག་དེ་ཅི་ཅི་དང་ད་དོད་ཅིག་གི་དེ། ཁྱོད་དགོས་ད་རྫུན་ངའི་ནང་བཀའ་དྲིན་དགོས་དུ་མེད་རྫུན་རྫུན་མ་ཡིན། དངོས་གནས་དྲང་ཁྱེད་ཚོ་ལེགས་དོ། འཇོན་ན་ལ་ཅིག་ད་རོགས་ལ་ཅིག་ཁྱེད་ཀྱིས། ཁྲིན་ཚོགས་ད་རོགས་ཁྲིན་ཚོགས་འདི། ངས་འཇོན་ཡང་ཁྱོད་ཟ་སོང་ཅི་ཞིག་གོ་རི་པ་དེ་ངས་ཅི་བཟོ། ཁྱེད་ལ་ལ་ཅིག་ཅའི་གི་མ་ཡིན་ད་རོགས་ད་རོགས། 明天去哪里？明天你去伦敦的嘞？ 不是想去哪里，你直接说嘛。ད་རུང་རྫོགས་མ། སུ། ཁྱོད་ཚོ་རྒན་ཁྱོད་ཡོད་ཚད་དུ་རྫོགས་སྐད་རྒྱས་སུ་མང་གི་ལེ། ཅི་ཟེར། དེ་ཡང་མི་གཅིག་གི་མིང་ཁྱེད་ཚོ་རྒྱ་ནག་འགྲོ་ཡི་སྐོར་ལ་འདི་གཅིག་གི་དུས་ཚོད་འདི། ང་ཁྲོན་ཏ་ཅིག་འགྲོ་གི། འོ་ན་ཨེ་ཅི་ཆུས་མ་སྐོར་ལ་འགྲོ་ཨེ་ཅི། ད་སྨད་ཅི་ལེན་གི་ད། སྨད་ཅི་ལེན་གི། ཁྱེད་ནང་ཚོ་འགྲོ་ཞིག་ད་ང་ཁ་ས་ག་ཚོད་ཀྱང་འགྲོ་ག་ཚོད་ཀྱང་དངུལ་ཁུང་ནང་ན་དོན་དག་རེ་ཞིག་འགྲོ་ས་དུ་མ། ད་ཆད་པ་གཏོང་མང་གི་ར་སེ་འདི་ལ་ཁ་རང་འདུག་ནས་འགྲོ་དགོས་འགྲོ་དགོས། ང་ཙོ་ཤི་མ་འོ་ནི་མི་ཙོ་ཤི་མ། རེད་ཡ་རེད་ཡ་འཇའ་ཐང་ཤི་མ་འདུག་ད་ང་འོ་རི་ངོ་ནས་གྲོངས་ནས། ཅི་ཟེར། རིག་གི་རིག་ཁྲིན་ཚོ་ན་མ་མཛད་སྒོ་ཁ་ལོང་ཤི་ཨ་ད་སི་ཤི་མི་ཐོང་ཅིག་ཨོ་ཁོ་མི་ཟེར་ཟེར་ལ་བ་ང་འགྲོ། འགྲོ་ཀ་ཙེའུ་ས་ཡོད་སི་ཏི་ངོ་དྲ་ཅི་འདྲ་མཛད། ད་རིང་ནས་ཁོ་སྐད་ཆ་ཚ་པོ་འདྲ་ངོ་ནས་དྲུང་ནས་ཤི། ད་ཁྲིན་ཚོ་ལོག་ཚར་ས། ད་བོད་ཉི་མ་ལོ་ཚོ་ཁྲིན་ཚོ་ངོ་ཤེས་ནས་ཁྲིན་ཚོ་ངོ་ཤེས་ད་བདག་ཉིད་ཟེར་ཅི་རེད་ཟེར་ནས། ད་ད་རེས་ངོ་མ་མི་རུག་ཅི་ཟེར་རེད་གི་ཅི། ཚོགས་ཀྱི་ནི་ཁུ་རུ་ཅི་གྲུ་མི་སེམས་རེད། སེམས་ཀྱི་ཅི་ཟོ་སྐད་ཆ་སྐད། ཨ་འདི་ཉིད་ཚུལ་ཅི་ཚར་ཟོ་སྐད་ཆ་བཤད་རྒྱུ་རེད་ལེ། ནང་ཆེན་ཡིན་ན་ཕི་ཅི་ཅི་སྐད་ཆ་ཅི་བཤད་ནི་ཁུ་རུ་ཨ་ནི་ཡོ་ཅི་བྱེད་ཡང་ཨ་ནི་ཁུ་ཚོ་རྒྱག་མི་ཚོ་ཨ་འདི་བེད་སྤྱོད་བཟོ་མི་ཚོ་ད་རེས་ཨ་འདི་ཉིན་ཁ་ཅི། ཆ་འདུག་ཨ་ཧོ་ཆ་འདུག་ཆ་འདུག་བཀྲ་ཤིས། ད་ཅི་ཟེར་འོ་འགྲོ་ག་དོ། ངས་ཕ་ཚི་རྒྱ་ཞིག་ལོང་མཛད་ཁྱོད། སྨད་དུ་ཚོ་ཡིན་ན་ཚོ། རྒན་ཇོ་ཡོད། ཁྱོད་ཤ་ཚ་བ་མི་དེ་ལ་གོ་འདི་ལ། སྨད་དུ་ཚོ་དེ་ཞིག་ཅི་ཞིག་འགྲོ་གི་ཟེར་མཛད། སྨད་དུ་ཚོ། ཨོ། ངའི་ཉི་མ་ཨ་ལོ་ཚོ། མི་ར་རུ། ལས་ངན་ཁྱོད་འདི་ལྟར་སྡོད་མྱོང་མ་འདུག་གོ། ཨོ་ཡ། ཡ་ཧོ་ཡ་དོ་ཁོ་རྒྱབ་ཤོག་ཨ་ང་དོ་ཁོ་རྒྱབ་ཤོག་ཁོ་ཏི་ང་ཕ་ཁ་དོང་ལེ་བཟང་། དངོས་གནས་དྲང་གནས་ཁྲིན་ཚོ་འདི་ཁོ་རེད། ཁྱེད་རྫོ་མ་ཤེས་ཤེས་རེད་ཁོ་འདན་འོང་དུ་ལན་ཤེས་ས་མི་ཡ། རྒན་འཇོག་ཡོང་། ནས་མི་མི་ད་ནི་འདྲ་ཤེས་ཡོང་ཚ་གོ། ཁྱོད་རུ་ཅི་འདྲ་འོ་འདྲ་ཅིག་རྒྱ་སེང་གི་དུ། རྒན་འཇོག་ཡོང་། ཨོ། དུ་རོ་ཏྲེ་ད་ཅི་ཁྲིན་ཚོ་ནང་ཅི་ཁོ་ཅག་ཁོ་པ་ཆེན་པོ་རེད་ཅི་ཤེས་ནི་ང་རུ་ཡིན་ཟེར་མི་རུ་བཟོ་གྲོགས་མོ་བཟོ་མ་དེ་མ་ཚོ་ནི་སྐྱེ་ལྷོད་ཡོང་དུ་ཁེར་མི་ཅིག་ཡོག་ཅིག་རུ་ཅིག་འདྲ་ཡོད་དུ། ཨའི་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 དྲན་ནི་དེ་དུས་རེད་མ་དེ་དུས་རེད་མ་དྲན་ནི་ཆ་ཚང་དེ་ལྷུན་གྱུར་བསམ་འགྲོ། དེ་རེད་དེ་རེད་དེ་རེད། ཁོ་ཚུལ་ཁ་ཚང་ཁྱོད། ད་ཁྲིན་ཚོ་ངེད་གཉིས་རྗེས་མ་དངོས་གནས་དྲང་གནས་ཁོ་བརྙན་འཕྲིན་དེ་ཕབ་དགོས་ཆུ་འབྲུ་ཕབ་དགོས་ཤིག་དང་ནི་ཐོག་དང་པོ་དེ་ལ་དྲི་མ་མ་རེད་སོང་འདུག་ལེ། དྲི་མ་མ་ཐག་རིང་ས་ནི་ཚོགས་ཙང་ལོ་ཡ་ཙི་ལ་ཁ་དེ་མོ་ཙེ་རིང་འགྲོ་དུས། ཆུ་ཚོད་ཙེ་སིལ་པ་བཞག་རྒྱུ་མ་ཙམ་མེད་ད་འདྲ། ཁོ་རེ། སྐྲ་རོ་བ་ནི་ཕར་གླང་གི་བརྡ་ཆེ་ཆེ་ནི་ཁ། སྐྲ་འདྲ་མ་རེད་ཁོ། ཨ་ཡོ་མ་ཡོ་ཡིན་ནོ། ད་འདྲ་བརྙན་འཕྲིན་རེ་ཕབ་དགོས་ཨའོ། ད་ལྟ་ང་མ་དང་ཚོ་རེ་འདྲ་གི་ཟེར་རེད་ད་དེ་གི་ཁྲིན་ཚོ་སེམས་དྲང་མོ་ཕོངས་ས་ས་དང་། སེམས་ཕོངས་ཡོ། ད་འོ་ལ་བཀྲ་ཤིས་འཕེལ་ཡིག་བ་ལེ་འདྲ་ཤེལ་ཤེ། ཅོ་བཀྲ་ཤིས། ད་ཤེས་པ་ད་ཡིག་ད་ག་གི་ཚང་རེད། ཡ་ཡ་ཧོ་ཡོ་ཡོ་བཀྲ་ཤིས་ཨང་ཡ་ང་ཆུ་དོ་ཁོར་རྒྱ་ཡོད་ཚེ་རིང་གི། 小新说。你怎么知道？ ཡ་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 ཤི་མ་ན་ལ་སོ་ལ་སོ། རྩེད་མོ་ཚོ་རེ་ཚོ་མ་གི་བསྟན་རྩེ་རེ་རྒྱ་རོ་བཀྲ་ཤིས་ཁྲིན་ཚོ་ཁོང་ཡིས་ལྷ་ས་ལ་འོ་རི་མཛད་སྒོ་ཁ་ལ་རྩེ་ཐོ་ལེ་མ་རི་སྐད་ཆ་བདེན་པ་ཨེ་ཚ་ཐག་རིང་པོ་རི་ལྷ་ས་ཤེ་རེ་ཆེ་མཛད་སྒོ་འདྲ་སྤེལ་ཤོག་ངི་དངོས་གནས་དྲང་ནས་དྲ་ཚིགས་རྩེད་མོ་ཚང་མ་ཤོག་ཚོ་རྙོག་ལ་རྩེ་ནི་མི་གཏོང་ཅིག་ད་འཇོན་ད་ལྷ་ཅིག་ནས་འཇོན་ད་འོ་རེད་དེ་འོང་དེ་ཆེ་འོ་མ་འདྲ། ཨོ་དེ་ངས་ཟིག་གི་མནའ་མ་གི་ནང་ལ་སྐད་ཆ་བཤད་ས་ཆེ་ཐོག་འོ་མ། མི་ཤེས་རྒྱུ་མཚན་ཆེར་འཛིན་མོ་བུ་མོ་མི་འཛིན་ལས་ཆེ་བྲལ་མ་བུ་མོ་མི་ཡག་ལས་ཆེ་བྲལ་མ་དེ་ནི། གོང་ཁྲོ་གི་ཨ་བུ་ཚོ་ག་བུ་འདོང་སུ་མི་འདྲ་བའི་དུས་དེ་ལ་ཁོ་ཉ་ཡི་ནང་ས་ས་ལ་སྐད་ཆ་དེ་ནི་དུས་ནང་ཡང་མི་ཤེས་ཨ་རེད། ཨ་རང་ཀི་ཀི་རྒྱ་ལ་ཤ་ཉིད་ཀྱི་རྒྱ་ཞིག་ཏུ་ཁ། 刚刚那个礼物叫什么？刚刚那个。 ཨ་རོ་ཡ། 感谢老大。感谢老大。 这块儿起来，你给我搁这哭个，这个叫刘昭杰，这个那是给我加一个谁？ 刚刚那个叫什么老大？ 那是那这这跑出来叫等给我加些加。感谢我老大，谢谢我老大。 ད་སང་ཉིན་སོང་ཨེ་རེད། ང་དོ་དགོང་དུ་སོང་དགོང་ཉིན་ན་ལ། ཨོ་ཟ་འགོ་དེ་སེམས་འགོ་གཙང་ཤོག་རེད། ང་དེ་ན་ལ་རོགས་ག་འདྲ་བས་ཤོག་ཚེ་རིང་གི་ཐང་ཅིག་རྒན་རྒྱ་ཡོང་། འདི་ཁྱེད་ཀྱི་མ་གི་ཁྱོད་ཚོ་ལྷ་ས་ལ་ཡ་ལེ་མ་རེད་དོ། དཔེ་ཅིག་ཐང་འདི་ཅིག་ལྟོས་དང་འདི་དེ་མི་གི་དོ། ཧྥ་ཧྲི། ཡ་ལེ་རོ། ཅི་གི་ག་ཤི་ག་ཤི་ཡ། འདྲེ་རྩེ་འགྲོ་མ་དགོས་ས་འགྲོ་ནི་མེད་ད། འོལ་ས་དང་དངོས་གནས་དྲང་གནས་ད། མོ་ཅི་ཡ་ཁ་ཁ་ཁ་ཤི་ཤི་ཤི། ཨོ་ད་ད་རེད། དོ་དགོང་ཁོ་རྒྱ་ཇོ་རྗེས་ཚ་ད་ལེ། ཨམ་བེ་ཛ་གལ་ཏེ་ཕི་མ་འགྲོ་བའི། ཁྱོད་ཚོ་ཁྱོད་ཁ་ཚོ་རྩེ་བོ་ལ་རྫོ་ད་ད་རྩེ་འདོད་ནི། རྩེ་འདོད་ཡོ། དེ་ང་ད་ད་ག་རེ། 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 ལྷ་ཅིག་གི་གི་རྒྱ་དེ་ཞོ་དེ་སང་གི། གོང་ཁྲོ་པ་དེ་ཨ་ཁྲི་གི་སྙིང་དེ་དེ་སེ་ཨ་ཁྲུ་གོ། ཨ་ཡ། ཡ་ཁྲི་ཚོ་ས་ལ་ཤོག་ག་སོང་སོང་། ཨོ་ཡ། ཤི་མི་ཐོང་ཅིག་མིང་ཐོ་རྒྱུན་ནང་འགོ་བཟང་གི་ཚང་མ་གི་ཨང་གི་དང་པོ་རུ་འཇོག་ཤོག་ཨང་གི་དང་པོ་རུ་འཇོག་ཤོག་ཚང་མ་ཡོང་མ་གི། ཡ། ཡ། ཡ་ཡ། རྫོགས་ཚར་ལེ་རེད་བ་ཡ་རེད། ཨོ་ཡ། ང་ན་ཁི་ས་མིང་པོ་ད། ཡ་ད་ཤོག་ཡ་ཡ། ཡ་ཤི་མི་ནམ་ད་དེང་ཚ་འཇོག་གོ་ད་དེང་ཚ་འཇོག་གོ་ཚང་མ་ཡིན་མ། ཡི་ཅི་དེང་དེང་ཚ་ཨ། དངོས་གནས་དྲང་གནས་དེང་ཚ་འཇོག་ཤོག་ཨ་ཚང་མ་ཡིན་མ་ཁ་དྲོ་དོ་གོ་ཆེ་གཏོང་ངས་དེང་ཚ་ཉུང་ཉུང་འདྲ་རེད་སི་དེ་ལས་དགའ་གི་བཏང་ཅི་ཁྲི་64། ཆུ་ཚོད་དང་པོ་རེད་ཡོང་ད་ཚང་མ་ཡིན་མ་གི་དེང་ཚ་འཇོག་གོ་དེང་ཚ། ཚང་མ་ཡི་ཅི་དེང་དེང་ཚ་ཨ་ཤེ་ཤེ་ཉི་མ་ཤེ་ཤེ་ཉི་མ་ཤེ་ཤེ་ཉི་མ་གང་ཆེ་གང་ཆེ་ད་གི་སོག་ར་ཤ་མེད། ཁ་དྲོ་ཁ་དྲོ། ཅི་ཁྲི་ཚོ་ས་ལ། སེ་ཇ་དང་དང་ས་དའོ། ག་ཅི་ག་ཅི་ག་ཅི། གང་ཤེས། རི་ཆེ། དེང་ཚ་རྒྱག་ཤོག་མི་དགུ་རྒྱ་ས་རེད་དེ་ཚང་མ་ཡིན་མ་གི་དེང་ཚ་རྒྱག་ཤོག་ཨ། ཚང་མ་ཡིན་མ་གི་དེང་ཚ་དེ་རྒྱག་ཤོག་གོ། ཇི་ལྟར་དེ་འདི་ཙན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 ། ཨོ་ཡ་ངས་སི་ཅ་ཁྲང་དེ་མཚན་མི་ཉི་ཙེ་ལེན་རོ་ཆོ་ཚང་མ་ཁ་ཅ་ཁྲང་དེ་ད་ལྟ་ཙམ་ད་དེ་ངས་སི་མི་རེ་རེ་ཁི་སྙིང་མ་རེ་རེ་དྲ་འདྲ་བའི་ནང་ཅ་ཁྲང་དེ་ཚོ་ཙེ་ལོང་ནི་དེ་ནི་ཨའི་ངས་སི་ལས་རྒྱུ་བང་ད་རེད་དེ་ཨོ་ད་རེད་དེ་ད་རེད་དེ་དངོས་གནས་དྲང་གནས་རེད་དེ། སྙིང་མ་སྙིང་མ་ག་ཚོད་དགོས་དའོ་ཤི་མི་རྣམ་པ། སྙིང་མ་75སི་དགོས་དའོ། དངོས་གནས་དྲང་གནས་དགོས་ད། སྙིང་མ་75སི་དགོས་དའོ་ཚང་མ་ཡིན་མ་གི་ཅ་ཡོ་ཡིན་པ། ཤུ་ནོ་རེ་རྒྱ་རོ་ཚང་མ་ཡིན་མ་གི་ཡི་རེ་སོང་ཡི་གི་ཞའོ་ཤིན་ཤིན་ཡི་རེ་སོང་ཡི་གི་ཞའོ་ཤིན་ཤིན། ཡི་རེ་སོང་ཡི་གི་ཞའོ་ཤིན་ཤིན། ད་འོང་མི་28ཀྱི་སྙིང་མ་དགོས་དོ་ཤི་མི་རྣམ་པ་དེ་སྔ་མ་རྒྱ་ཏོ་ཏོ་འདྲ་གི། ཡི་རེ་སོང་ཡི་གི་ཞའོ་ཤིན་ཤིན་ཡི་རེ་སོང་ཡི་གི་ཞའོ་ཤིན་ཤིན་སྙིང་མ་དེ་ཙ་ལོང་གི་ཐེའུ་དངོས་གནས་དྲང་གནས་ཅ་ཡོ་ཅ་ཡོ། ཧྲི་ལེའོ་གི་ཧྲི་ཙུ་ཧྲི་ལེའོ་གི། ཨོ། ཅ་ཐ་ལེན་འདི་ཚ་ཕོ་ལ་དགྲ་ལ་སོང་འདུག་ཡོ། དངོས་གནས་དྲང་གནས་ཁ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཅ་ཁྲང་ཡིན་ས་ད་ཕ་ཅེ་ད་ད། 现在加长，现在加长，感谢你们，感谢你们。ཚེ་རིང་། ཨ་ཙི་ཚེ་རིང་ཚེ་རིང་ཁ་དྲོ་ཁ་དྲོ་མི་ཤེས་ནོ་བཀའ་དྲིན་ཆེ། སོ་ཡོད་ད་ཏག་གི་ཏག་ཅེ་སོ་ཡོད་ད་ཏག་གི་ཏག་ཅེ་ད་དེ་ནང་དུ་ན་ཤོག་རྒྱ་ཨ་ཚང་མ་ཡིན་མ་ཅ་ཁྲ་རི་ད་ཐའི་ཀ་ར་མ་ར། ཁ་དྲོ་ཅི་སང་དང་དྲོ་ཁ་དྲོ་ཅི་སང་དུ་དྲོ་ཁ་དྲོ་ཁ་དྲོ། 现在不是，是真的吗？ ཨ་ཡེ་ད་ལྟ་མ་ལས་ཤི་མི་ནམ། དེ་ནི་ང་ཤི་མ་འགོ། ད་ལྟ་བཅའ་ཁྲ་རེད་ད་བརྒྱ་ཆ་100་རེད་ད་ཧྲི་ཧྲི་སི། 现在是 ཡ་ཡ་ཡ་加油加油加油感谢感谢感谢ཁ་དྲོ་ད། སློབ་ཨ་ཙི་སློབ། ཚེ་དེ་ཚེ་རེ་ཁ་དྲོ་ཁ་དྲོ་ད་ལི་ཅེ་རྒྱལ་མོ་གོ་ལི་ཅེ་རྒྱལ་མོ་གོ་བཀྲ་ཤིས། 对对对对对对。感谢感谢感谢 ཆུ་ག་ཁ་དྲོ་ཁ་དྲོ་ཁ་དྲོ། ཨོ་ཡ་ཤི་མ་ནོ་མ་ཨོ་ཡ་ཨོ་ཡ། བཀའ་དྲིན་ཆེ། ད་ལི་ཅེ་མ་རྒྱལ་ད་ལི་ཅེ་མ་རྒྱལ་ད་ཕ་ཅེ་ཁེ་འགྲོ་ནི་ཆི་ཤི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཁ་དྲོ་ཚེ་དེ་ཚེ་རེ་ཁ་དྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 感谢你们啊感谢你们感谢你们。谢谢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 。 ད་ངས་ཟི་ཁེ་ཐེ་ནི་དངོས་གནས་དྲང་གནས་ཁོ་ཆུ་རྩེ་ཆུ་ཤིམ་ཐང་ཆེ། ངས་ཟི་ཁེ་ཐེ་ནི་ཆུ་རྩེ་ཆུ། ཆ་གི་རྩེ་སོང་གོ་ད། སྐད་ཆ་འདྲ་ཆི་ར་དྲི་སི་ཡོང་ན་ངས་ཟི་རྩེ་མོ་ཆི་ར་གཞན་པ་རྩེ་ཆུ་སི་ཆི་འགྲོ་བི། 感谢你们感谢你们感谢你们。 ཆབ་སྲིད་སྙོག་ཁ་དྲོ་ཨ་བོ་ཁ་དྲོ་ཁ་དྲོ། ཁྱེད་རྣམ་པའི་འཇམ་དབྱངས་ལ་དོ་ཁུར་རེ་རྒྱག་རོགས་བྱེད་ཤི་མི་རྣམ་པ་ཤི་མི་མང་པོ་རེ་ང་དོ་ཁུར་ཤི་མི་ད་དོ་ཁུར་རྒྱག་རོགས་བྱེད། 大家都关注一下谢谢你们。 这句话是。 ཨོ་ཡ་ཨོ་ཡ། ལགས་སོ་ལགས་སོ་བཀྲ་ཆོག་བཀྲ་ཆོག་བཀྲ་ཆོག། ཡ་ཡ་ཡ་ང་དྲང་། ཨོ་ཡ་ཨོ་ཡ་ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། དོ་ཁུར་རྒྱག་རོགས། ཅ་ར་དང་པོ་གཉིས་པ། གསུམ་པ་སོང་དོ་ཁུར་རྒྱག་རོགས་ཤི་མི་རྣམ་པ། ཅ་ར་དང་པོ་དེ་ལྷ་ཐོ་ཆུ་སྒར་ངས་སི་ཟ་འགོ་གི་གཙོ་འཛིན་པ་ཁོང་རེད། ད་ཁོང་ལ་དོ་ཁུར་རྒྱག་དུས་གཉིས་པ་དེ་ང་རང་གི་སློབ་བུ་ཚེ་དེ་ཚེ་རེ་རེད། གསུམ་པ་ངས་སི་ནང་རྒྱུ་སྟག་གི་བཞི་པ་སྤྱི་ཚང་དང་འདྲ་ལྔ་པ་ཆ་སེ་སྙོག་ཁོང་རྣམ་པ་དོ་ཁུར་རྒྱག་རོགས་བྱེད་དེ་བཀྲ་ཤིས་བཀྲ་ཤིས། དོ་ཁུར་རེ་རེ་རྒྱག་རོགས། ན། ཨ་རོ་ཤི་ལ་མ། ད་དངོས་གནས་དྲང་གནས་ཤི་མི་ཐང་ཅིག་འདས་འཇོག་ཤོག་ང་ཅི་རེ་གཏོང་དགོས་དེ་སེ་ཆུ་དགུ་ལོང་ཡོད། ཡོད་ཡོད། ཨོ་ཡ་ཤི་མི་ཐང་ཅིག་དེ་སེ་འདས་དོ་རེ་འཇོག་ཤོག་ཆི་དྲི་གི་ད་ན་འདས་དོ་རོ་དེ་རེད་ད་ད་དྲི་གི་རེད་ད་རེད། ངས་关注的关注一下加入。ད་དྲི་ཞིག་བ་དྲི་ཞིག་སང་གི། 谢谢关注，谢谢谢谢。 你的老家在哪？ བསྡད་གི་བསྡད་གི། 我们想听。 ཕྱི་ནང་ཡོད་གོ་ཕྱི་ནང་། ག་རང་ཚེ། ང་ཕྱི་ནང་ཡོད། ཡ། 关注 རེ་ཞུ། ད་ངས་ཚིག་རེ་ལས། ད་ཀྲན་ཤིང་ཧྭ་བྲིས་རྫོགས་ལ་ཆི་བྲིས་རྫོགས་ལ་ད་ཆེ་གི་དེ་ཆེ་ཤོག་ཁྱིམ་ཐང་ཅིག་ རེད་ཆི་ཟེར་ན་དེ་བས་དངོས་གནས་བས། ཁྱེད་བ་ཡིན་གོ་བ་ཡིན་ན་འགྲིག་གི། ད་ཁྱེད་ངེས་ཟིག་ཉན་ཤེས། ཨ་བོ་ཁྱེད་ཚོ་ལ་ཡི་གེ་བཙན་གཏོང་རོགས་བྱེད། ཁྱོད་ཡི་གེ་བཙན་གཏོང་རོགས་བྱེད། 我想一个。 ཁྱེད་ཚོ་དོ། ཨོ་ལགས་ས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 ོ། ད་བྲེལ། ལགས་སོ་ལགས་སོ། ཆ་ས་ཉོ། རེད་ལེ། སྐད་ཆ་ང་ཐོན་པ་ཏག་ཏག་དྲི་དགོས་དོ་དགོང་། འོ་ཡ། དངོས་གནས་དྲང་གནས་ཁོ་དང་ཁོ། དྲང་པོ་དྲང་རྒྱག་གི་ལང་ལ་ཤེས་མ་ཤེས་ནི་ཚ་ལ་འོང་། འོ་ཡ། རེ་ཤེས་མི་ཐང་ཅི། ད་ཅི་ཁོ། ཐོག་དང་པོ། ཐོག་དང་པོ་རེད་ལེ། ད་ཚོགས་ན་ཚོགས་ཏུ་ཨ་ཙི། ད་དངོས་གནས་དྲང་གནས་ཁོ་དང་། ཐོག་དང་པོ། ཐོག་དང་པོ། དེ་ནི་ངའི་ཟིག་གི་ཉི་མ་དོ་དགོང་། ཁ་ལ་སི་མཆི་མ་བཤད་སི་གདོང་སྒོ་ལ་ཆུ་འོ་སི་ནི་རེད་ལེ། དེ་ནི་ཁ་ད་ངའི་ཟིག་གི་མནའ་མ་གཉིས་པ་དེ་ཁྱོད་གཏན་འཁེལ་བས་ལན་སི་མི་སི་བཙལ་ནི། དགུ་གཉིས་ཀྱི་ཐད་ཀ་ནས་ད་ལྟ་ཁྱོད་ཀྱི་སེམས་ནང་ལ་མེ་ཏོག་འདྲ་སོགས་ཅན་ཡིན་ཏེ་ཨེ་ཡོད། ཁ་ལ་སི་མཆི་མ་བཤད་སི་གདོང་ཧོ། ཅེ་ཅེ། རྫུན། ད་གི་གི་རྒྱ་ལེ་ཡོང་ལའོ། ཇི་ལྟར་དུ་ཁོ་གི་ཁ། ཉེ་གི་རེད་ཁོ་གི་ཁ། མི་ནི་ཅི་ཞིག་ཁོ་ཡི་ག་སེ། ཡ་ཁྱེད་ཀི་ད་ཀི་དེ་ཡ་ཉི་རེ་ཉི་རེ་ཟོ་ཕེའོ་ཡ་ཅ་རེ། ག་ལེ་ཁྱོད་ངེད་གཉིས་ངེད་གཉིས་ཀྲིན་ཤིང་ཧྥང་ང་ཡི་ཀྲི་རི་བའི་ཁྱོད་ཆི་དགོ་ཐོ། ད་ཁྱེད་གཉིས་དང་པོ་པི་ཐུ་ཁྱེད་གཉིས་པི་ཐུ་ཁྱེད་གཉིས་ཆང་ས་རྩེ། ཨོ་ཡ། ཡ་སེ་ཤོག་ཁྲི་ཚོ། པི་སེ་ངོས་ཀྱི་འཛིན་ངོས་ཀྱི་འཛིན། དེ་ཚ་རེ་རྒྱུ་ཨ་དོན་ཚང་ཆེ་ཁྲི་ཤི་མི་ཐང་ཉི་དོན་ཚང་ཆེ་ཁྲི་ཆེ་གི་རེ་རེ་གཉིས་རེ་རྫོ་རྒྱུ་མི་ཆི་ཤོ། དོན་ཚང་ངལ་སི་ཆེ་ཁྲི། ཡ་ད་ཤུག་ད་ཤུག་ད་ད་དེ་ལེན་རྒྱུ། ད་ད་དེ་ནི་ཅི་རྒྱུ་མི་ཤེས་ད་ངས། ཨ་འགྲོ་ད་ཟེར་ལེ། ཀོ་རེ་ཆི་ང་ཕི་རྒྱ་ལེ་ཟེར་ཀོ་རེ་ཚུ་ཟེར་ལེ་ཅི་མི་ཤེས་ད། ཀོ་རེ་ཕ་ཡི་ཀོ་རེ་ཚོ་སོང་དུ་དགོས་ཟེར་ཆོག་གི་ལེན་འདུག་ཤོག་དངོས་གནས་དྲང་གནས་ཅི་ད་ཤི་ཤི་མི་ཐང་ཅི། གཏན་འཁེལ་གྱི་བརྒྱ་ཆ་100་ཐམ་པ་ངེས་ཟིག་གི་མནའ་མ་གཉིས་པ་དེ་ཁྱོད་བཟོ་ལ་ཨེ་སུ་བཙལ་ནི། ཤེས་མི་ཐོང་ཅིག་བྲིས། དེ་བྲིས་རྫོགས་ཤིག་ད། དགུ་གཉིས་ཀྱི་ཐད་ཀ་ནས་ད་ལྟ་ཁྱོད་ཀྱི་སེམས་ནང་ལ་མེ་ཏོག་པད་མ་འདྲ་ཅིག་ཡིན་ད་ད། འོ་ཡ་དེ་ཅིག་ད་ཚོར་གང་ནི་ཡོད་ཚེ་ནི། ཁོ་ཤ་རེད་ནི་ས་ད་འབུ་རེད་ནི་སི་ད་ད་ན་ཆུ། ཨ་ཡོ། ག་མོ་མ་ཡི་དྲི་གི་རོ། ལས་ཆུ་རྒྱག་གི་ཙང་གི་ལས་ངུ་ལས་དྲི་གི་རོ། མནའ་མ་གཉིས་པའོ། ཨོ། མནའ་མ་གཉིས་པ། ད་ཅི་འདུག་འདུག་གི་མ་ཤི། ད་དངོས་གནས་དྲང་གནས་སྐད་ཆ་དེ་ན་ཐོག་ད་ཅི་ལས་ངན་ཤ་ཚ་འདོག་འདུག་གི་མ་ནི་སི་མི་འདྲ་ཡི་སྐད་ཆ་འུ་དྲ་ལེ། དྲ་ནི་མི་དྲ། ཨོ་ཡ་ཤི་མི་ཐོང་ཤི། ཨོ། ཁྱེད་ཀྱིས་ང་གི་འཕྲིན་ཚོགས་ཨ་མི་ལེན་ལེན་འཕྲིན་ཚོགས་ལོངས་སྤྱོད་རྒྱུ་རྫོགས་ཤིག་ད་ལ་འཕྲིན་ཚོགས་ལ་འགྲོ་འོ་ལེ་རེད། ད་ཁྱེད་ལས་ངན་འདོག་འདུག་གི་མ་ནི། ཨོ་ཡ། ཙི་ཙན་དེ་རེད། དེ་ནས་ངས་ཟིག་གི་ད་ཁྱོད་མནའ་མ་གཉིས་པ་དེ་གཏན་འཁེལ་ཡིན་སྲིད་མིན། དེ་གཏན་འཁེལ་ཡིན་ཡ། གར་ཚོ་ཡག་མོ་མ་བཏུད། ཚུར་ཚོ་ཤོག་དེ། རེད་ཡ་རེད། ཨོ་ཡ། གཉིས་པ་རེད་དེ་ལས་མི་དེ། ཨོ། གཉིས་པ་ཁྱོད་དོ་དགོང་ཆེན་ལ་མི་ད་ལས་ག་ན་འོ། ཡ་ཁྱི་ནོ་ཡོད། གང་ཙེ་ཐོང་དུ། དེ་ནང་རྒྱུ་ཐེ་དུ་བ་ས་དེ་ཁྱོད་འདྲ་ཞིག་མི་ད་དོ་དགོང་། ཨོ་ཁོ་གཉིས་ཁ་ཁ་རེད། དེ་ཨ། ཁྱི་ནོ་ཡོད། ཨུར། ཁྱེད་དོ་དགོང་ཆུ་ཁ་ཁ་ཐེ་ཏོ་བི་གོལ་ཆང་དོ། ཅི་ན་ཡ་དེ། དེ་གོ་རྫོགས་ལ་ཏོ་དེ་ནོ་ཇུ་ཐེ་ཏོ་བས་ས་དེ་ན་མོ་ལོ་ལ་རྒྱུ་མཚན་ཅི་རོ། མ་རེད། ཨ་འདི་ཅི་ཡེ་གོ་ཐེ་ཐེ་ཤི། ཨ་རེད། ད་ཤི་ཆེ་བོ་མ་ཧེ་ལེ་ཤི་མ་ནོ་ལ་ངོ་ནས་དྲོ་ནས། ཡ་དེ་ཨོ་ལ། སྔོན་ད། གྲུ་པོ་ཨུར། ཁྲོ་ཧ་ཙེ་དུ་དུ་ཏེ་ལ་ཙེ་ད་ལེ་ལེ། ཨ་ཙི་ཁྱོད་རྒྱ་ལྗོངས་དོ་དགོང་དེ་ཡག་ད། ནི་མི་ད་དེ་རྒྱ་ལྗོངས་བཀྲ་མོ་ཡག་དེ། ང་དེ་ནི་ནག་ཅི་ལ་འདོན་འདུག་གི་རྒྱ་ལྗོངས་དེ་འདྲ་བོ་འདྲ་དོ་རེད་དེ་ལ་ངོ་ཚོ་སྣུམ་པོ་ཤ་ཞིག་ད། ཡང་ཨ་ནེ་ཤ་ཟེར་སི་ལ། ངོ་སྣུམ་པོ་ཤ་ཞིག་ད། ཁྱོད་ཁ་ཚོ་བཤད་དེ་ཆེ་མ་མ་འདྲ་རེད་ཆེ་འདུག་ཞིག་ད་ལེ། ཨོ། སེ་ཚོང་བ་གི་མ་མ་ཀྲང་བོ་རེད་དེ་འགི་སེ། དེ་ནི་འདི་གི། ཆེ་དྲ་དྲ་བའི་གུ་རོ་ངའི་སི་ཀ་ལོ་རྗེས་ནི་ཨ་དྲ་ད་ངོ་ནས་ཁྲོ་ནས་འདྲ་ཉན་མ་ན་དེ་མི་ཟིག་ཁོ་རང་མིན་པ་སོ་ཏོ་གུ་རི་མི་ཟིག་གི་མནའ་མ་རྒྱ་སྔ་བའི་ར་གོ་ལེ་ག་ནི་ར། ཨོ་རེད་དེ་ནི་གཉིས་པ་དྲི་ཚ་གསུམ་པ། གསུམ་པ་གི་ཐད་ཀ་ནི་རེད་ལེ། བཀྲ་ཤིས་ཆོས་འཕེལ་ངེད་གཉིས་དོ་དགོང་སུ་གདོང་ལ་ཡིན་ན་ཁོ། ཐ་དྲུག་ཅེས་ལན་རེ་ཆི་མེད་དུ་ན། ཨོ་དེ་དེ་རེ་ཤི་མི་བཏང་ཞིག་དངོས་གནས་དྲང་ནས་བསྟན་རྩ་རྒྱག་ཤོག་འདི་ཡང་མེད། ཨོ་བཀྲ་ཤིས་ཆོས་འཕེལ་ཁྱེད་གཉིས་འདྲ་བྱས་ན། ད་ང་། ད་ཁྱོད་ཆུ་ནང་བསྡད་དུས་ཁྱོད་དེ་ཉིན་ད་ཧྲ་སི་སྐྱེ་ཤོག་ལེ། ད་ད་ཡང་འོང་ད་ལོ་མ་དེ་སུ་མི་འདྲ་ཡི་དངོས་གནས་དྲང་ནས། ཨ་འདྲ་རིང་དུ་ཡོད་ཀྱི་དང་། ཁྱེད་གཉིས་འདྲ་བྱས་ན། ཉིན་ཁ་ཤ་ཚ་མོ་ཡོད་རེད་ལ། ཤི་མ་ཤི་མ། ཉིན་ཁ་སྐད་ཆ་དེ་མ་ཙམ་མེད། ཁ་རོག་དེ་མི་རྫོགས་དགོས་རྫོགས་སྐར། ན་མི་ཕུང་ཕུང་ཕུང་གི་རང་ཤེས་སྡུག་སྡུག་སྡུག་ཅིག་མེད། ཕ་ཡི་ཅི་པ་ར། ངོ་ཤེས་ཆེ་ཤིང་གི་ཤེས་ང་ཆེ། བཀྲ་ཤིས་ཆོས་འཕེལ་གི། ད་ཅི་ན་བ་འདི་ཤ་བྱེད་དགོས་ཡོད་ལ་དེ། ཡ་གྲོ་ནས་ཁོ་དུ་མོ་ཁོ། བསྟན་མཁན་བཀྲ་ཤིས་ཆོས་འཕེལ་ཐེ་གཏོགས་བཟོས་མི་ད་ནི་ཨ་རོ། ད་ཁོ་བྲིས་ཡོད་ལ་ཁ་རོ། ད་བཀྲ་ཤིས་ཆོས་འཕེལ་གི་ལེ་ཐེ་རྫོང་དོ་ད་ཆུ་ན་མ་འདུག་ཤ། ཚ་དེ་ནས་སེ་ཨེ་ཐི་ཡ་དངོས་གནས་དྲང་ནས་ཐེ་རྫོང་མོ་ཚོ་མང་དྲུག་དྲོ་དྲོ་རེད་རྒྱོ། ན་དེ་མི་ཟ། སེ་ཐེ་རྫོང་མོ་ཚོ་མང་དྲུག་དྲོ་དྲོ་རེད་རྒྱོ། མ་རོ། སེ་མེའོ། བཀྲ་ཤིས་ཆོས་འཕེལ་མ་གོ་ཁ་ཚང་མ་ཡོད་རུང་སྣང་བ་འགྲོ་དགོས་ཀྱི་སི་སི་མེ། འགྲོ་འདྲ་མི་ཁྱེད་ཚོ་ཆེ་བ་མ་ཤ་ལེ། ང་བཀྲ་ཤིས་ཆོས་འཕེལ་ས་སྣང་བ་འགྲོ་སོང་རྫོང་འདུག་མི་སྲིད། བཀྲ་ཤིས་ཆོས་འཕེལ་ཤ་ཚ་མོ་བཀྲ་མོ་རེད་ད་དེ་ད་ཆོག་གི་སྣང་བ་འགྲོ་ཚ་དེ་ནས། དེ་ནས་ཤ་ཚ་བོ་དྲང་ཡོད་རུང་། སེ་ཐི་ཡ་དངོས་གནས་དྲང་ན་ཨང་ཀི་དྲུག་དྲོ་དྲོ་རེ་བརྗོད་དེ། ཨང་ཀི་དྲུག་དྲོ་དྲོ་རེ་བརྗོད་དེ་སེ་ཐི་ལེ། ཡ་བཞི་པ་རེད་ལེ། ཡ། བཞི་པ་ང་གི་ཐད་གཏོང་ལམ་ཁ་ནས་ད་ཞི་མི་ཐང་ཞིག་ལ་སྤྲུལ་བའི། བློ་རྩེ་སེམས་རྩེ་ད་གདོང་ཁྲི་ཚོ། ཨོ་བཀྲ་ཤིས་ཆོས་འཕེལ་ལ། ངས་ཟིག་གི་དྲ་མོ་ཀློག་བར་འདུག་ཤིག་ད། དེ་ནས་དེ་གོ་སྐབས་དེ་སྤྲད་ཆོག་ཚེ་ཐད་ཀར་ཐད་ཀར་ཁྱེད་གཉིས་ངི་སོང་ཡི་ཐད་གཏོང་ལམ་ཁ་ནས་གོ་སྐབས་དེ་འདྲ་སྤྲད་ངོས་ནས་ཆི་ཟིག་དགའ། ཨོ་དེ་ནས་ཁྱེད་གཉིས་ཁ་ཤི་གནང་བ་ཤི་མེད་འགྲོ་ཡི། ངོ་ལ་ཆེ་མ་རོ་དངོས་གནས་དྲང་གནས་ཁོ་ད། གཡས་གི་ལ་གཡས་གི་ལ་ཁྲ་དང་མི་གི་ལ་ཁ་ངེས་ཚོ་ཅོག་ཚོ་རོ། ནེ་བ། ཨོ་ཡ། ཙི་མ་ཁྱེད་གཉིས་གོ་དེ་རིང་ནས་བཟུང་སྟེ་སྲིང་མོ་གཅིག་འདི་ཡ་ཙི་ཁོ་དུ་ཆོག་ཅི་ཅི་མི་ཤེས། ད་མོ་ལ་འུ་འདོན་འདོན། དེ་འདོན་འདོན་ད་ཅི་མེད་འོང་། དེ་གཅིག་ཕི་ཡིན་གཅིག་ཚུ་ཡིན། དེ་ང་འོང་ཅི་གཏོང་ཅི་འགྲོ་ཡོད་ཅེ་ལོ་ཆེ་རི་རྫོ་ཅི་འདི་གི་ཁ་ལ་ཀ་ཡང་འཇོག་མ། ནི་མི་མ་རྡོ་དེ་རི་ཁ་རོ་རི། ད་ངས་སུ་ན་མ། ཨོ་དགུ་ཅོ། གོ་དོ་གོ་མེད་འོ་ཞིག་ད་འོ་ད་ཁྲི་ཚོ་མེད་སོང་ནི་སྒྲོན་དཀར་ཨ་སང་གཉིས་ཀྱི། ཡིན་སོ་མེད་དུས་མནའ་མ་99་ས་ཡི་ར་གོ་ཞིག་ད་ཡི། ངོ་གདོང་ལ་ཆུ་མཛེས་པོ་འདྲ་ཡེ་མི་དེ་ལེ། ཨོ་ཡ། འཇོན་ད་ལྷ་སྐྱིད་གླིང་ད་ད་ཆེ་གོ་ཐོ་ཨ་གླིང་གི་ཐིས་ད་ད། ད་ཅི་ལོང་ཁོ། ཡི་སྐད་ཆ་སྔ་བའི་དྲི་ཇོ།